ཁྱེད་རང་ཚོ་མི་མང་པོ་ཞིག་ང་ཚོ་འཁོར་གསུམ་བརྟག་གཉིས་ལས་ཡུན་པོ་ཆེ་ཡོད་མ་རེད་བསམ་གི། བྱས་ཙང་རྟག་པར་འཁོར་གསུམ་བརྟག་གཉིས་འཁོར་གསུམ་བརྟག་གཉིས་ང་ཚོ་མཐོང་ཆུང་མ་བྱེད་རོགས། ཁྱེད་རང་ཚོ་ང་དང་བསྡུར་ལུས་ཡོད་རེད་པས། མི་ཁ་ཤས་ལས་ཀ་ཕྱིན་པའི་རྗེས་ལ་དངོས་གནས་ལམ་འགྲོ་རྒྱུག་གི་ཡོད་རེད། དངུལ་ཡོད་པ། དུས་ཚོད་ཡོད་པ། མི་ཁ་ཤས་ལ་ནི་དངུལ་ཡོད་ནའི་དུས་ཚོད་མེད་པ། ཁ་ཅིག་ལ་ནི་དུས་ཚོད་ཡོད་ནའི་དངུལ་མེད་པ། ཡང་མི་ཁ་ཅིག་ནི་དུས་ཚོད་ཡོད་མ་རེད་ལ་དངུལ་ཡོད་མ་རེད། གང་ལྟར་ལས་ཀ་ཟེར་མཁན་དེ་སོ་སོས་དགའ་པོ་ཡོད་པས་མ་ཚད་དངུལ་བསགས་ཐུབ་ཀྱི་འདུག་ན་ང་ཚོས་གཅེས་འཛིན་བྱེད་དགོས་རེད། གལ་སྲིད་དངུལ་བསགས་མ་ཐུབ་ནས་ཡང་སོ་སོས་དགའ་པོ་ཡོད་ན་ཡང་གཅེས་འཛིན་བྱེད་དགོས་རེད། གང་ཡིན་ཟེར་ན་ལས་ཀ་ཁ་ཅིག་དངུལ་བསགས་མ་ཐུབ། ཡང་སོ་སོ་དགའ་པོ་མེད་པ་ཆོ་ཁྱོན་ནས་ཡོད་མ་རེད་བསམ་གི། གང་ལྟར་གནམ་ནས་ཤ་ཕར་ལེན་ནི་ཟ་གི་མ་རེད། སྡུག་རུས་མ་བྱེད་རང་བྱེད་མ་རེད་པས། མི་ཁ་ཅིག་འདི་འདྲ་རེད། སོ་སོ་ལས་ཀ་ཡག་པོ་བྱས་ནས་ཡང་མི་གཞན་དག་ལས་ཀ་ཡིད་སྨོན་སྐྱེ་གི་རེད། གཅིག་བཤད་ན་མི་གཞན་དག་མང་པོ་ཅིག་རང་གི་ལས་ཀ་དེ་ཡིད་སྨོན་སྐྱེ་གི་ཡོད་འགྲོ། གྲོང་གསེབ་མི་གྲོང་ཁྱེར་མི་ལ་ལྟ་དུས་ཁྲོམ་ལ་རང་ཕྱིན་ཇ་ཁང་ལ་རང་ཕྱིན་སྐྱིད་མདོག་ཁ་པོ་ཞིག་མཐོང་གི་ཡོད་རེད། ཡང་གྲོང་ཁྱེར་མི་ཁ་ཅིག་གིས་གྲོང་གསེབ་མི་ལ་ལྟ་དུས། ལུག་རང་འཚོས་གཞས་རང་བཏང་ཀླད་པ་དཀྲུག་མ་དགོས་པའི་འཚོ་བ་ལྷོད་པོ་ཞིག་མཐོང་གི་ཡོད་རེད། མདོར་བསྡུས་བྱས་བཤད་ན་གྲོང་གསེབ་ཡིན་ནའི་འདྲ་གྲོང་ཁྱེར་ནང་མི་ཡིན་ནའི་འདྲ་ཕན་ཚུན་ལས་ཀ་བརྗེ་པོ་ཞིག་བརྒྱབ་པ་ཡིན་ན་གཞི་ནས་ལས་ཀ་དེ་དཀའ་ལས་ག་ཚོད་ཡོད་མེད་གསལ་པོ་ཅིག་ཧ་གོ་གི་རེད།